བུ་ཕྲུག་པེ་ཀི་ཡིན། འདི་ངའི་འོག་མ་ཇོར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། བུ་ཕྲུག་པེ་ཀི། སྐུ་ཞབས་རྔམ་ཕྲུག་བརླག་ཤག། ཇོར་ཇི་དགའ་ཤོས་ཀྱི་རྩེད་མོ་རྩེ་ཡག་དེ་སྐུ་ཞབས་རྔམ་ཕྲུག་རེད། རྔམ་ཕྲུག། ཇོར་ཇི་སྐུ་ཞབས་རྔམ་ཕྲུག་ལ་ཧ་ཅང་གི་དགའ་པོ་ཡོད་རེད། སྐབས་རེ་ཇོར་ཇི་གིས་སྐུ་ཞབས་རྔམ་ཕྲུག་འཁྱེར་བྱས་པེ་ཀི་ལ་ཞེད་སྣང་སྐུལ་ཡག་དགའ་པོ་ཡོད་རེད། ཞེད་སྣང་ཚ་ལ། དགོང་ཟས་ཟ་དུས་ལ་སྐུ་ཞབས་རྔམ་ཕྲུག་ཇོར་ཇི་ཟུར་བསྡད་བསྡད་ཀྱི་རེད། འདི་སུའི་སྐད་རེད། རང་ཡིན་པས་ཇོར་ཇི། ཡང་ན་སྐུ་ཞབས་རྔམ་ཕྲུག་རེད། རྔམ་ཕྲུག། གཟུགས་པོ་བཀྲུ་དུས་ལ་སྐུ་ཞབས་རྔམ་ཕྲུག་དང་ཇོར་ཇི་མཉམ་དུ་བཀྲུ་གི་རེད། གཉིད་སྐྱིད་པེ་ཀི། གཉིད་སྐྱིད་ཨ་མ་ལགས། གཉིད་སྐྱིད་ཇོར་ཇི། གཉིད་སྐྱིད་སྐུ་ཞབས་རྔམ་ཕྲུག། ཇོར་ཇི་གཉིད་ཁུག་དུས་ལ་སྐུ་ཞབས་རྔམ་ཕྲུག་དང་མཉམ་དུ་ཉལ་གྱི་རེད། ཇོར་ཇི་དགའ་ཤོས་ཀྱི་རྩེད་མོ་དེ་སྐུ་ཞབས་རྔམ་ཕྲུག་གནམ་ལ་གཡུག་ཡག་དེ་རེད། ཝི། མར་ཟག་དུས་ལག་པས་ཟིན་ཐུབ་བྱེད་ཡག་དེ་རེད། ཝི། ཝི། པེ་ཀི་དང་པཱ་ལགས་མིག་མངས་རྩེ་བྱས་བསྡད་ཤག། ང་ཐོབ་སོང་པཱ་ལགས། ཨོ། ཡག་པོ་རྩེས་སོང་པེ་ཀི། ཇོར་ཇི་ལགས། ཇོར་ཇི་རང་ཡང་སྙིང་ག་རེ་བྱས་སོང་། རྔམ་ཕྲུག། ཇོར་ཇི། རང་གིས་སྐུ་ཞབས་རྔམ་ཕྲུག་བརླག་བཏང་འདུག་གས། ཇོར་ཇི་གིས་སྐུ་ཞབས་རྔམ་ཕྲུག་བརླག་བཏང་ཤག། སེམས་ཁྲལ་མ་བྱེད་ཨ། ང་ཚོའི་སྐུ་ཞབས་རྔམ་ཕྲུག་རྙེད་ཀྱི་རེད། ད་ད་ལྟ་མྱུལ་ཞིབ་པ་ཐོན་ན་ཏག་ཏག་རེད། ཡིན་ནའི་པཱ་ལགས། མྱུལ་ཞིབ་པ་ཟེར་ཡག་འདི་ག་རེ་རེད། ངས་ཟེར་ཡག་མྱུལ་ཞིབ་པ་འདི་ཁོང་ཚོ་ཚང་མ་གྱོང་པོ་ཞེ་དྲག་ཡོད་རེད། མི་གཞན་དག་བརླག་པའི་ཅ་ལག་རྙེད་རོགས་བྱེད་ཀྱི་རེད། ང་ཅ་ལག་འཚོལ་ཡག་མཁས་པོ་ཡོད། ཡོང་ང་། ད་བྱས་ན་པེ་ཀི་རང་དེ་རིང་མྱུལ་ཞིབ་པ་བྱེད་ཤིག། ཇོར་ཇི། ང་ད་ལྟ་མྱུལ་ཞིབ་པ་རེད་ད། ངས་རང་སྐུ་ཞབས་རྔམ་ཕྲུག་འཚོལ་རོགས་བྱེད་དགོས། ཡང་མེད་ན་སྲས་མོ་མྱུལ་ཞིབ་ལགས། རང་གིས་ཇོར་ཇི་ལ་ཡ་དྲི་བ་ལས་སླ་པོ་ཁ་ཤས་དྲིས་དང་། ཇོར་ཇི། སྐུ་ཞབས་རྔམ་ཕྲུག་ག་པར་ཡོད་རེད། ཇོར་ཇི་གིས་སྐུ་ཞབས་རྔམ་ཕྲུག་ག་པར་ཡོད་མེད་ཤེས་མ་སོང་། སྲས་མོ་མྱུལ་ཞིབ་ལགས་རང་གིས་སྐུ་ཞབས་རྔམ་ཕྲུག་ག་པར་ཡོད་པ་ཚོད་དཔག་བྱེད་དང་། ངས་ཤེས་ཀྱི་ཡོད། ངས་མོ་རང་ག་པར་ཡོད་པ་ཤེས་ཀྱི་ཡོད། ཇོར་ཇི་ག་དུས་ནས་གཟུགས་པོ་བཀྲུ་དུས་སྐུ་ཞབས་རྔམ་ཕྲུག་ཉར་ཡག་དགའ་པོ་ཡོད་རེད། བྱས་ཙང་སྐུ་ཞབས་རྔམ་ཕྲུག་ཁྲུས་གཞོང་ནང་ཡོད་རེད། སྐུ་ཞབས་རྔམ་ཕྲུག་ཁྲུས་གཞོང་ནང་མི་འདུག། ཨ། ངས་ཤེས་སོང་། སྐུ་ཞབས་རྔམ་ཕྲུག་ག་པར་ཡོད་པ་ཤེས་སོང་། ཇོར་ཇི་ག་དུས་ནས་གཉིད་ཁུག་དུས་སྐུ་ཞབས་རྔམ་ཕྲུག་ཉར་བསྡད་རེད། བྱས་ཙང་ཏན་ཏན་ཉལ་ཁྲི་སྒང་ཡོད་རེད། སྐུ་ཞབས་རྔམ་ཕྲུག་ཇོར་ཇི་གི་ཉལ་ཁྲི་སྒང་ལ་མི་འདུག། ཡང་མེད་ན། ང་ཚོ་སྒོ་རའི་ནང་འཚོལ་ག་འགྲོ་བས། འགྲོ་འགྲོ། སྒོ་རའི་ནང་འགྲོ། ང་སྒོ་རའི་ནང་འགྲོ་ཟེར་དགོས་བསམ་བསྡད་ཡོད། ད་སྐུ་ཞབས་རྔམ་ཕྲུག་ཡང་སྙིང་ག་པར་བཅུག་ཡོད་ན། འདུག་སེ་ལྟ་དུས་སྐུ་ཞབས་རྔམ་ཕྲུག་རྙེད་ཁག་སེ་བྱུང་སོང་། ཨ་ཙི། ག་པར་ཡིན་ནའི་སྐུ་ཞབས་རྔམ་ཕྲུག་མཐོང་ཡ་མི་འདུག། ཇོར་ཇི། རང་ནི་དེ་འདྲའི་སྐུ་ཞབས་རྔམ་ཕྲུག་གནམ་ལ་གཡུག་ཡག་དགའ་ལ། ངས་བྱས་ན་རང་དེ་རིང་སྐུ་ཞབས་རྔམ་ཕྲུག་གནམ་ལ་གཡུག་ཡག་ཐོག་ཐག་ཆོད་མེད་འདྲ། ཡི་གེ་འདུག། ཡི་གེ་འདུག། ངའི་ངོས་ལ་མཐོང་བྱུང་ང་། གྱོང་པོ་བྱུང་པེ་ཀི། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཅིག་རེད་འདུག་ཨ། རྔམ་ཕྲུག། ཇོར་ཇི་སྐུ་ཞབས་རྔམ་ཕྲུག་རྙེད་ཙང་དགའ་ཐག་ཆོད་སོང་། ཝི། ད་བྱེད་དུས་ལྕང་མའི་ཟུར་ལ་སྐུ་ཞབས་རྔམ་ཕྲུག་དང་རྩེད་མོ་རྩེ་ཡག་དེ་ཇུས་ཡག་པོ་ཅིག་མ་རེད་ཤག། རྔམ་ཕྲུག།